ཉགས་མི་འདུག་རྣམ་ཤེས་འདུག་སྟེ་ཡང་འདི་སེམས་འདུག་སྟེ་སེམས་པ་སྐྱིད་པོ་ཆགས། སེམས་པ་སྐྱིད་པོ་ཆགས། ནང་ལོགས་དེ་ཡང་སེམས་པ་སྐྱིད་པོ་མུ་ཏོན་ཆགས་ཡོད། ངེད་ཅག་བཟའ་ཚང་ངེད་ཅག་མུ་ཏོན་ཅིག་འདྲེས་རོ། རབ་རྒྱས་ཀྱིས་གཟུགས་པོ་བཀྲུ་བར་དང་། ག་རེ་ག་ཅིག་གཟུགས་པོ་བཀྲུ་མ་རེད། ཚང་མ་མོ་ར་ཟེར་གྱི་རེད་དེ་རིང་། འདི་བྱས། ད་སྐར་མ་ག་ཚོད་འགྲོ་རེད། ད་གཞིས་ཆགས་ཆར་པ་ཡོད་རྒྱབ་སྟེ། ཆར་པ་དེ། ཆར་པ་ཆར་པ་ཞིག་ཆར་པ་ཞིག་ ནཱ་ལེར་ཆུ་ཡག་པོ་འདུག་ད། དེ། ཨ་ཆུ་སྦངས། ཨ་ཆུ་ཆུ་ཆུ། ཡ་ད་ཆར་པ་ཡག་པོ་རྒྱག་འདུག་གཞིས་ཆགས། ཁ་སང་དང་པོ་གཉིས་འགྲོ་ས་ཆར་པ་ཡག་པོ་རྒྱག་ ད་ནས་འདི་ད་དེ་ཚོ་ཆུ་བླུགས་མོ་ཡག་པོ་རེད། ཤིང་ཏོག་དེ་ཚོ་སྐྱེ་འགོ་བཙུགས་སོང་། འབྲུ་སྐྱེ་འགོ་བཙུགས་ཤག་ནི་ཆུ་བླུགས་མོ་དཔེ་ཡག་པོ་འདུག་ཡ་འདུག་བྱས་ད་ད་ན་ཆར་པ་ཐང་ས་སོང་། འདུག་བྱས་ད་ནི་ཡ། ཌིར་གྱི་ཀེ་ཕེ་འགྲོ་གི་ཡོད་ར། ཨ་ནི་ང་ཚོ་མོན་གྷོ་ནས་གྲོགས་པོ་ཅིག་ཁོ་ར་སླེབས་ཤག་ཨ་ནི་ཁོ་ར་ཐུག་ག་འགྲོ་གི་ཡོད། ཧོ་ཏོ་ཡིན་རབ་རྒྱས། རབ་རྒྱས་བའི་ལ་དུ་བ་ལ། ཅི་ཙུ་མི་ཙེ་ཅི་ཙུ་མི་ཙེ་ཨེ་རྒྱུ་ཨར་ཨེ་རྒྱུ་ལ་བའི་ལ། ཝའོ། ཆར་པ་རྒྱག་ར་གནམ་གཤིས་འདི་སྐྱིད་པོ་ཆགས་འདུག་ལུག་ད་ད་ལུག་ལུག་ཨེ་འདི་མང་པོ་འདུག་ལེ། ང་ནག་པོ་དེ་ལས་འགྲོ་ག་ནག་པོ་དེ་ཙི་ཙི་ག་ས་དཀར་པོ་ཆགས་སོང་། དཀར་འགྲོ་ཟེར། ཨ་ཡོ། དེ་འདྲའི་སིན་ཡག་པོ། ང་ཅི་པི་ཤུ་ཁོ་ཤུ་དོ། ཆར་པ་རྒྱག་སྐབས་སུ་རེད་ད། འདི་ཚོ་ཌིར་ཀེ་ཕེ་ལི། ང་མེད་ཨ་ལེ། ཉག་པར་ད། ཨ་ཡ། ཆ་ད་དེ་ཚོ་ཡག་པོ་མ་སྤྲོད་ན་ཡང་ལེགས་པའི་གི། ཡིན་ར་ད། ཆ་དེ་ཁ་ར་ཡག་སྤྲོད་མ་སོང་། ཡག་པོ་མེད་དུ་ཁོ་ཚོ་ཇུས་བཏུང་གི་འདུག་ཁོ་ལས་རང་གི། ཤེས་དྲན། ཨ་ལེ། ཡག་པོ། གཟུགས་པོ་ཐོག་སུ། གཟུགས་པོ་ཐོག་ན་ཨ་ལེ། ཨོ་ཁེ། ཇུས་སྤྲད་ན་ཨོ་ཁེ། ག་རེ་ན་ཨོ་ཁེ་ཡང་ཡང་རེད། དེ་ལ་ཡང་ཨོ་ཁེ་མི་འདུག་ད། ཨ་ལེ། སི་རི་ཝ་ཊར། ཨ་ཡ། ཝ་ཊར་ཨ་ནི་ཆ་ཅིག་ཡག་པོ་འདུག་ཡང་ཀོ་ལེ་ག་རང་གི། ཉགས་མི་འདུག་དངོས་གནས་ཁོ་རང་། ཨ་ཡ། ཀོ་ལེ་ག་རང་གི་དེ་ཚོ་དེ་བཏུང་བར་ལག་འདུག་ད་གར་ས། ཨ་རེ། ཇུས་བཏུང་བར་ལག་འདུག་ཇུས་བཏུང་བར་འདུག་ཇིན་ཇར་ལེ་མོན་ཊི་དང་ཨ་ནི་ཆུ་དང་འདི་མ་ལ་ཆང་སོང་། ཆོ་ག་ས་ཆོ་ག་ཨ་རམ་ཛ། ཆོ་ག་སྐྱུར་དོ། ཅིག་ཅིག་ཅར་ཤ། ཡ། ད་དེ། ཡ་ད། ཧེ་ལོ། ད་དེ་ནམ་ཞིག་ད་དེ་གང་ལྟ་དང་ཤོད་དེ་གང་འགྲོ། གང་གིན་བསྟན། ད་ཡིན་ཁོ་རང་གང་ལ་ཞིག་འགྲོ་ཞིག་མ་རེད་དེ་རེད། ཡ་འགྲོ་ད། འགྲོ་འགྲོ་དེ་ནས་ཡང་རྒྱབ། ཨ་རེ་འོ་དེ་གི། ག་དེ་ག་དེ་ལ་ཤ་ང་ཐོ་ན་ལེ་མ། ལཱསི་ཊི་བི་ཌིའོ་ལ་དེ་ཨ་ལེ་ས་ལུག་ཞིག་གི། ཨིས་ཀོ་དེ་ཆར་པ་རྒྱག་ལུག་ཡིན། ཌིར་ཀེ་ཕེ་རྒྱབ་དེ་པུ་ར་མ་ཉོར་ཤི། ཆར་པ་རྒྱག་སོ་ཁ་སང་གི་ཡིན་ཤག་མ་ཡིན། ད་ག་འདི་གང་བིའུ། ཧ། དགོང་དག་དེ་ལ་ཕུལ་རེད་ད་ཡ། ཕོ་གསར་ལོ་ཆུང་ཆུང་ཚང་མ་ཇུས་བཏུང་བྱས་ལྷོད་ལྷོད་བྱས་འདིར། ད་སི་ད་ཡག་མཐོང་། རི་ཡག་མཐོང་དེ། ད་ཡི་ཀོ་ལི་གལ་ལ་རི་ཨེམ་ལེ་ད་ཡི་ལ། ཨེམ་རི། ཨེམ་དུ་དོ་དོ་དོ། ཨེམ་རི་ལེ། ཡ་མ་དུས་ཚོད་གཅིག་ལ་བོད་པ་པུ་ར་ཡི་གང་འགྲོ་བར་ས་ག་ཟླ་བ་ཚེས་15་ལ། མ་ཟད། ག་འདི་དེ་བིའུ་དེ་ལྟ་ཡིན་མ་ད། ཡང་ཅིག་གི་མང་མི་མཐོང་ད། ངས་པིས་ཀོ་མི་ཊི་ཞིག་ཀོ་ལི་གལ་པིས་མུ་ཏོག་ཡིན་ན་དེ་སིན་དུ་སྟ་ར། ག་རེ། ཀོ་ལི་མུ་ཏོག་ཡིན་ན། ཀོ་ལི་ངས་ཏིས་ཡང་མུ་ཏོག་ཏོག་ཆ་ཅིག་སུ་ན་ར། ངས་ཁྱེད་ཚོ་འདི་གང་ཡིན་མི་འདུག་ལེ། ཨ་འདི་གནམ་གཤིས་འདི་སྟེ་ཨ་འདི་སིན་དུ་སྟ་ར། སེམས་པ་སྐྱིད་པོ་ཆེ། སེམས་པ་སྐྱིད་པོ་ཆགས་ནང་ལོགས་འདི་ཡང་སེམས་པ་སྐྱིད་པོ་མེད་ཨོན་ཆགས་ཀྱི། ངེད་ཅག་བཟའ་ཚང་ངེད་ཅག་མུ་ཏོག་ཅིག་འདྲེས་ར། ཨ་ཡ། འགྲོ། ཡག་པོ་འདུག་ས་ཆ་འདི་ཆ་ཚང་ཡག་པོ་ལོ་ཀེ་ཤན། ད་འདི་ནས་དེ་ལམ་འདིར་ད་གླང་ཆེན་ལམ་ཁར་ད། འདི་ན་ལི་ཞིག་ཏོ། འདི་ནས་འདི་པར་དུ་གླང་ཆེན་ཀོ་རོ་སི་བྱེད་ཀྱི་རེད་ཁོང་ད། དེ་ཅི་ཅི་གླང་ཆེན་ཞུ་འགྲོ་ང་དེ་མང་པོ་ཐུག་མྱོང་ཚར་གཉིས་གསུམ་ཨ། ད་དེ་རིང་སང་གླང་ཆེན་དཀོན་པ་འདུག་ཡ། པ་རུ་ཅིག་ལ་ཆར་པ་མ་རྒྱག་ཕྱིར་རོ་ཧ་ནི་ཤིང་ནགས་ལ་ཟ་ཡ་མི་འདུག་དོ་ནི་རྡོ་བ་ཀོ་ར་ཅིག་སྤོམ་སེར་དུ་རྡོ་བ་ཟ་ག་ལིག་རྡོ་བ། འོ་དེ་རེད། 1 hour later. ཡ་ཁྲ་ད། རབ་རྒྱས་ཀྱིས་གཟུགས་པོ་བཀྲུ་བར་ད། ག་རེ་ག་ཅི་གཟུགས་པོ་བཀྲུ་མ་རེད། སུ་ལ་རྒྱལ་པིང་གི་ལ་ཟེར། གཟུགས་པོ་མ་བཀྲུས་ལ་ཟེར། ངོ་མ་ཤེས་པས་དེ་ལྟ་ད་རྒྱལ་ལ། དེ་ལྟ་ད་པ་ལ་ལྟ་ད། རྒྱལ་ལ་ཕོན་བཏང་ཨ། སློབ་གྲྭ་མ་སླེབས་ར་གཟུགས་པོ་བཀྲུས་མེད་ལེ། རྒྱལ་པིང་གི་གཟུགས་པོ་མ་བཀྲུས་ལེ་དུ་ལ་ཟེར་རྒྱལ་ལ། ཨེ། ཧོ་རྒྱུག་འགྲོ། གཟུགས་པོ་བཀྲུ་ཤོག་ལ། ད་དེ་རིང་དེ་དགོང་དག་ཌི་ནར་འདུག་བྱས། ཚང་མ་མོ་ར་ཟེར་རྒྱུ་རེད་དེ་རིང་། འདུག་བྱས། རི་ཅོས་ལེགས་ར་ཚོ། ང་ཚོའི་རི་ཅོས་ལེགས་རེད་ཁྱོད་ཚོ། ཁ་རི་མོག་ཐུག་ལེགས་འདུག་ཁ་ཤས་ཙི་ཙི་མོག་མོག་ལེགས་རེད་འདྲ་མ་འདྲ་ད། ང་ཚོའི་རི་ཅོས་ཟེར་ནས་ལེགས་རེད། ཡག་པོ་རེད། ཆུང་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 ཡག་པོ་རེད་ཞིམ་པོ། དགོང་དག་རི་ཅོས། མང་པོ་ཟོས་གང་མང་པོ་ཟོས་ཡོད་ཚོ། དེ་ག་ད་ཆུ་ནང་འདི་ཀུ་ཀར་ནང་སི་ཊི་རྒྱག་རེད་མ་ར། ད་འདི་མང་ལེ་ཀོང་ར་ཁ་མ་ཨ་ཙི་ཤོག་ར། ཁ་ལ་ལི་རེད། ཝའོ། ཡ་ཡ། དེ་སི་ད་ཁ་ལག་ཟོས་པ་ཅིག་ཉམས་པ་རེད་ད། འདྲ་མ་འདྲ་ཟོས་རེད། ཉམས་པ་རེད་ནི། ཉམས་པ་རེད་ཆེ། ཉམས་པ་རེད་ཆེ་ལགས། ཡ་ཡ། ཚོས་ས་ནས། ཨ་ལེ། ཡ་ཡ་ཡིན་ད་ཏིས་ཀོ། ཁོང་ཏིས་ཀོ་ཁོང་ཚོའི་སྐར་མ་5་འགོར་ར་ཚོ། སྐར་མ་5་10། སྐར་མ་5་འགོར་གི། ཡིན་ད་མགྱོགས་པོ་ཁོང་ཚོའི་ཚོད་འགྲོ་རེད། ཚོད་ལ་མེད་ད་ཁོའི་ལས། ཁོའི་ར་ལེ། ཡ་ཡ་ནི་སྐར་མ་5་ཅེ་ལེ་ན། ཁོ་ན་ལ། ཡ་ད་དུ་ཚོས་ས་སོང་རི་ཅོས་ཏེ། ད་སྐར་མ་ག་ཚོད་འགྲོ་རེད། ཁ་ལེ་ས་ར། ཁ་ལེ་ན་ཚོད་རེད་སྐར་མ། ཁ་ལེ་ན་ཚོད་ས་རེད། ཨ་ལེ། ཁ་ལེ་རང་ཚོད་རེད། འདུག་སེ་རི་ཅོས་རེད། དེ་ཤ་རེད། ཡ་གྲོགས་ཐུབ་དེ་ཤ་ད། དེ་རེད། རི་ཅོས་ཞིམ་པོ་ཅིག་བསགས་པ་དེ་རེད། ཡ་ཡ། དེ་སུ་ཤི།